བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་ཁམས་བཟང་། ང་གཟའ་འཁོར་འདིའི་ཐ་སྙད་ཀྱི་ལེ་ཚན་སྙན་སྒྲོན་ཞུ་མཁན་ཨུ་མ་འཕྲིན་ལས་ཡིན། ཐོག་མར་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡང་གཟའ་འཁོར་སྔོན་མའི་རེས་གཟའ་ལྷག་པའི་ཉིན་ལ་ཡང་རྒན་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་ཟིན་པའི་ཐ་སྙད་ཁག་བདུན་འདི་སླར་ཡང་དྲན་གསོའི་ཚུལ་དུ་བསྐྱར་ཟློས་ཅིག་ཞུ་ཡ་ཡིན་པས་རྣམ་པ་ཚོས་གསན་གཟིགས་གནང་རོགས་གནང་། Action Movie། དྲག་འཛིང་གློག་བརྙན། Air Ambulance། ནད་འདྲེན་གནམ་གྲུ། Ashtray། ཐལ་ཕོར། Bank Draft། དངུལ་ཁང་གྲབས་འཛིན། Boxing། འཁུར་འཛིང་། Catwalk། ཞིམ་བགྲོད། Checkpoint། འགག་སྒོ། གཤམ་ལ་ཡང་ངས་ལྷན་རྒྱས་ཚོ་ལ་ཡང་གཟའ་འཁོར་འདིའི་དབྱིན་བོད་ཤན་སྦྱར་གྱི་ཐ་སྙད་ཁག་བདུན་འདི་ངོ་སྤྲོད་ཞུ་ཡ་ཡིན་པས་ལྷན་རྒྱས་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས། དང་པོ། Bouquet། མེ་ཏོག་ཆུན་པོ། Bouquet། མེ་ཏོག་ཆུན་པོ། གཞན་ལ་ཡང་ལག་རྟགས་སྤྲོད་ཆེད་དམ་རྟེན་འབྲེལ་མཛད་སྒོའི་སྐབས་སུ་འཁྱེར་བྱེད་ཀྱི་མཛེས་སྡུག་ལྡན་ཞིང་དྲི་མ་ཞིམ་པའི་མེ་ཏོག་གི་ཆུན་པོ། གཉིས་པ། Culture Shock། རིག་གཞུང་ཧད་འཐོར། Culture Shock། རིག་གཞུང་ཧད་འཐོར། སྒྲིག་ཁུངས་མེད་པའི་རིག་གཞུང་གི་ཁོར་ཡུག་གསར་པ་ཞིག་གི་ནང་དུ་གློ་བུར་དུ་སླེབས་པའི་སྐྱེ་བོ་ཞིག་ལ་ཡང་འཕྲད་པའི་དཀའ་ངལ། གསུམ་པ། Espionage། སོ་ཉུལ། Espionage། སོ་ཉུལ། ཞི་བདེ་དང་དམག་འཁྲུག་གི་དུས་སྐབས་གང་ཞིག་གི་སྐབས་སུ་ཡིན་རུང་ཕྱིའི་རྒྱལ་ཁབ་ཀྱི་སྲིད་ཇུས་དང་གསང་བ་ཤེས་ཐབས་ཀྱི་སོ་པའི་བྱ་སྤྱོད། བཞི་པ། Aquarium། ཤེལ་ཁང་རྫིང་བུ། Aquarium། ཤེལ་ཁང་རྫིང་བུ། ཉ་དང་གཤེར་གནས་སྲོག་ཆགས་གཞན། དེ་བཞིན་རྩི་ཤིང་སོགས་ཉར་འཇོག་བྱ་སའི་དྭངས་ཤིང་གསལ་བའི་ཆུའི་སྣོད། ལྔ་པ། Mannequin། མི་གསོབ། Mannequin། མི་གསོབ། གྱོན་ཆས་ཚོང་ཁང་གི་ཕྱི་ནང་དུ་འགྲེམས་སྟོན་གྱི་གྱོན་ཆས་བསྐོན་སའི་ཆེད་དུ་བསྒྲིགས་ཏེ་བཞག་པའི་གསོབ་བམ་མིའི་འདྲ་གཟུགས། དྲུག་པ། Channel། འཕྲིན་ལམ། Channel། འཕྲིན་ལམ། བརྙན་འཕྲིན་དང་རླུང་འཕྲིན་སོགས་ཀྱི་སྒྲ་ཕབ་ཀྱི་བརྒྱུད་ལམ། བདུན་པ། Starred Question། སྐར་རྟགས་ཅན་གྱི་དྲི་བ། Starred Question། སྐར་རྟགས་ཅན་གྱི་དྲི་བ། ཚོགས་ཐོག་གམ་གྲོས་ཚོགས་ར་བའི་ནང་དུ་ངག་ཐོག་ནས་ལན་འདེབས་གསལ་བཤད་དགོས་པའི་ལས་ཤོག་ཐོག་སྔོན་ཚུད་ནས་གྲ་སྒྲིག་བྱས་པའི་གལ་གནད་ཅན་གྱི་དྲི་བ། ལགས་སོ་ལྷན་རྒྱས། ཐེངས་འདིའི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ནམ་ཞག་རྒྱུན་དུ་བོད་སྐད་གཙང་མ་སྐྱོན་ཡ་ལ་ཡང་འབད་བརྩོན་གང་ཐུབ་ཐུབ་གནང་རོགས་གནང་ཞུ་རྒྱུ་དང་། ང་ཚོས་བདུན་རེར་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་རྣམས་ང་ཚོའི་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་ Terminology Presentation བོད་ཀྱི་ཐ་སྙད་ངོ་སྤྲོད་དང་ངོ་དེབ་ཀྱི་ཁ་བྱང་ཤེས་རིག་གཏན་འབེབས་བརྡ་ཆད་ཅེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། རྣམ་པ་ཚོས་ཁ་བྱང་དེ་གཉིས་ལ་ཡང་མངགས་གཞུག་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་ག་ནང་བཞིན་ད་བར་འདི་ག་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་ཟིན་པའི་ཐ་སྙད་རྣམས་ང་ཚོའི་དྲ་ཚིགས་ཀྱི་ཁ་བྱང་www.tibterminology.net དང་། བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་TibTerm ཞེས་པ་གཉིས་ཀྱི་ནང་དུ་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དྲ་ཚིགས་དེ་འཚོལ་བཤེར་དང་མཉེན་ཆས་དེ་ཕབ་ལེན་གནང་སྟེ་གཟིགས་རོགས་གནང་། ལེ་ཚན་འདི་རྒྱ་ཁྱབ་འགྲོ་བའི་ཆེད་དུ་སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་ལ་ཡང་རང་གི་བཟའ་མི་བུ་ཕྲུག་དང་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་སོགས་ལ་ཡང་བརྒྱུད་སྐུར་གང་མང་མང་གནང་རོགས། ཐུགས་རྗེ་ཆེ། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།